Good morning ཚང་མ་ལོ། དེ་རིང་ཉི་མ་འགོ་མ་ཚུགས་སྔོན་ལ་ཆུ་མཉམ་དུ་ཅི་ཡ་སིཌ་མིགས་བྱས་ནས་གཅིག་བཏུང་ན་གཟུགས་པོ་ལ་ཡག་པོ་ཡོད་རེད། Cheers། རྣམ་པ་ལྷན་རྒྱས་ཚང་མ་ལོ་བདེ་པོ་ཡིན་ཤག་རེད། ད་དེ་རིང་ང་ཚོ་གཉིས་ཨོཕ་ཌེ་རེད། འོ་འདི་གི་ཝི་ལོག་ཆུང་ཆུང་ཅིག་བཟོ་ཡ་ཡིན། ཚང་མ་ལོ་མཉེས་པོ་གནང་གོ། ཝི་ལོག་འདི་འགོ་མ་ཚུགས་སྔོན་ལ་ནི་ཇ་གཅིག་བྱས། ཨོ་ཁེ། ཨ་ནི་འདི་ནས་ང་ཚོ་གཉིས་ད་ནམ་རྒྱུན་རུ་ཊིན་བོད་པར་བོད་ནང་ལོགས་ལ་ང་ཚོ་གཉིས་འདི་ནང་བསང་གཅིག་འདུག་རེད། བསང་འདི་ང་ཚོ་ཨ་ཁུ་ཞོགས་ཀས་སྒྲིག་ཡོད། དྲི་མ་དཔེ་ཞིམ་པོ་རེད། ནང་ཚང་མ་ཡ་པིས་ཕུལ་འདྲ་ཆགས་རེད་ཡ། འོ་འདི་སོ་སོ་ནང་ལ་བསང་ཡོད་ན་ཕུལ་ན་ཡག་པོ་ཡོད་རེད། ཅ་ཆི་ལེ་གྲོགས་པོ་གྲོགས་མོ་ཚང་མ་ལོ། རྣམ་པ་ལྷན་རྒྱས་ཚོ་བདེ་པོ་ཡིན་ཤག་རེད་ར། ཨ་ནི་ང་ཚོ་ཉི་མ་མང་པོ་འདུག་སེ་མཇལ་མ་སོང་ཨ། ཨ་ནི་བདེ་པོ་ཡིན་ཤག་རེད་ཁྱོད་ཚང་མ། ཨ་ནི་ང་ནི་བདེ་པོ་བདེ་རྐྱང་ཡིན་ད། ང་ཚོ་ནང་མི་ཚང་མ་པར་ཕེཀ་ཡིན་ད། ཨ་ནི་ཉི་མ་མང་པོ་ཅིག་ད་བརྙན་ཐུང་འདྲ་བཟོས་རག་མ་སོང་ར། ཚང་མ་ཡིས་ག་རེ་བྱེད་རེད་ག་རེ་བྱེད་རེད་དེ་ཁེ་གོ་བྱེད་མ་རེད། ཡིན་ནའི་ད་ཁ་ལོར་ད་མི་ཚེ་ནང་དེ་ཞིག་བི་ཟི་ཆགས་འདུག་ར། བི་ཟི་ཆགས་ཡ་ཅི་མ་ཆགས་ལྷག་འདུག་འོན་ཅི་ནས་ཡག་པོ་བཟོས་རག་མ་སོང་ར། ཨ་ནི་བི་ཟི་ལ་བོད་པ་ཐོག་ནས་བོད་པ་ད་ཚིག་ཡོད་ར། དངོས་གནས་ག་རེ་ལ་ཞུ་ཡིན་པས་ཧ་མ་སོང་ར། ཡིན་ནའི་ཚང་མ་ལོ་ཤེས་ཀྱི་ཡོད་ན་ཀོ་མེན་ཊི་ས་བྲིས་རོགས་བྱེད། ནི་ང་ཡང་ཡར་རྒྱས་འགྲོ་ར་ཡ། ང་གཅིག་པོ་མ་རེད། ལྟ་མཁན་སུ་ཡིན་ནའི་ལྟ་གི་ར། འོན་ཅི་ནི་འོ་དེ་དང་མཉམ་དུ་བྱས། ཨ་ནི་དེ་རིང་ད་ང་ཚོ་གཉིས་ཀ་ཨོཕ་ཆགས་ཡོད་ར། འོ་དེ་བརྙན་ཐུང་ཆུང་ཆུང་ཞིག་བཟོས་ནས་ཁྱེད་ཚོ་སྟོན་འོང་བསམ་ས། ད་བཟོས་ས་རེད། ད་གནམ་གཤིས་ད་ཁར་གོ་ན་ཡ་ལ་ནི་ནམ་རྒྱུན་ནི་ལས་ཀ་འགྲོ་ར་ཡག་ག་འབྱོར། གནམ་གཤིས་ཡ་ཉི་མ་ཤར་གྱི་རེད། གནམ་པུ་ར་ཡ་སི་མའི་ལིང་། ད་ཡིན་ད་ཆར་པ་ཡིན་འགྲོ་ས་སྡོད་ས་མི་འདུག་ཅི་ནི་ད་དམིགས་བསལ་ད་དེ་རིང་ད་སྔོན་ཆད་དེ་རིང་གཅིག་ལ་འགྲོ་རྩིས་ར། ང་ཚོ་གཉིས་འགྲོ་ནི་ཁ་སང་ནི་པི་ལན་བསྒྲིགས་སྡོད་ཡ། ང་ཚོ་འདི་ལ་འགྲོ་དགོས་བསམ་ནི་འགྲོ་ཡ་རག་མ་སོང་། འགྲོ་ན་ང་ཚོ་གཉིས་འདི་ནི་མ་ཅོ་ད་བཏང་དགོས་རོགས་ཤག་ར། སའི་ཀལ་བཏང་དགོས་རོགས་ཤག་འོ་འདི་ནི་ད་འགྲོ་ཡ་མི་འདུག་ག་ཅན་ཆག་ཡིན་ནི་ཤང་ཚོ་གེགས་འདུག་རླུང་པོ་གེགས་འདུག་ར་མི་རེ་ཞིག་འདི་པར་ཅིག་བྱུང་ཚར་ར། འོན་ཅིག་ད་དམིགས་བསལ་བྱས་མེད། འོ་ནི་ང་ཚོ་གཉིས་ད་ནང་ངའི་ཅ་ལག་ཁ་ཤས་རོ་ཉོ་དགོས་ཡོད་ར། དམིགས་བསལ་མ་རེད། ཟ་ཡ་བཏུང་ཡ་རོ་ཁ་ཤས་ཁ་ཤས་ཉོ་དགོས་ཡོད། འོ་ནི་ཤོ་པིང་འགྲོ་ཡ་ཡིན་ར། དེ་རིང་ང་ཚོ་གཉིས་ཀྱིས་ག་རེ་བྱེད་རྒྱུ་ཚང་མ་ཨ་ནི་འདུག་སེ་ནི་ལྷོད་ལྷོད་བྱས་ནས་དེ་ཚོ་སྟོན་འོ་ར། ཚང་མ་ལོ་ཉོ་གནང་གོ། ཚེ་རིང་ད་གནམ་གཤིས་ད་ཚེ་རིང་ས་རེད། ད་དཀོན་མཆོག་གསུམ། གནམ་གཤིས་ད་ཁོང་ཁྲོ་ཟ་ང་ནི་ན་ཡ་ས། ཉི་མ་ག་དུས་ཁོང་ཟི་ཚང་ནས་གནམ་གཤིས་འདིར་ལས་ཀ་འགྲོ་ར་པུ་ལ་ཉི་མ་ཤར་འདིར། ད་འདི་རེད་ཤི་ད་ལའིཕ་དེ། ཨོ་ཁེ་ཚང་མ་ལོ། ཆུ་ལོ་ཡ་ཁྱིམ་ཐོག་ཁ་བྲལ་འདི། ཆོག་གི་ད། འདི་བཟོས་ཡིན་ཟེར་རེད་ཡ། ཅིག་བཟོས་ཡིན་ཟེར། དེ་མ་སེར་པོ་ཁྱིམ་ཐོག་ཡ་ཡ། པོ་ཙི་ད་ཙུམ་ཙི་ཚང་མ་ཡ། ཆོག་གི་ད་ར་ཡ། ཁོ་ཡི་སེ་ཀ་དང་འདྲེན་ལ་སྟོད། ཤི་ད། སེ་ཀ་དང་འདྲེན་ལ་ད་ང་སེ་ཀ་དང་འདྲེན། ད་ནི་ཉི་མ་དེ་ཞིག་ཤར་ས་ད། ཉི་མ་ལྔ་ཉི་མ་ཤར་རྒྱུ་ཞིག་ད་སྐར་མ་ལྔར། མི་ཡ་ཤར་ད། མི་ཤར་གྱི་ཆེ། ཝི་ལོག་སེ་ལ་གོ་ཁྲོད་དུ་སོང་། ཝི་ལོག་ན་ལིང་མོ། ས་པོར་ཊི་ཡག་པོ་རེད། ག་ཡིན་ན་པར་རྒྱག་བི་ཌིའོ་རྒྱག་ཚང་མ་པར་ཕེཀ་ཡོད་གོ་ཡ། འདི་ཡ་བ་སི་ཀེ་ཊི་བཏང་ཞིག་ད་འདི། སའོ་སི་ཁ་སང་ཡ། ཨོ་ཕ་འདྲེ་མ་འདྲེ། ཝེ། ཕ་མ། ཨོ་ཁེ། ང་ཚོ་ཚོགས་ཁང་ཚང་མ་བསྡད་ཡོད། དེ་རྒྱབ་ཚང་མ་ནང་ད་ཡ་ནང་ཆས་རིགས་དེ་འདིར་ཡག་པོ་དཔེ་འདི་ཡོད་ཡ། པར་ཧྲ་འགྲོ་ཡོད། ཐག་རིང་པོ་རིང་པོ་བསྡད་མྱོང་ཨ་ལེ་རེད་ཡ། བ་སི་ཀེ་ཊི་ཚང་སའོ་སི་ས་དེ། འོན་ཅིན་སི་དེ་ཡག་པོ་སེ་ཤི་ཡིན་མི་དེ་ལ་ཡ། ད་དེ་ཨེ་ནི་བ་ཡ། ཡག་པོ་དཔེ་རེད་དེ། བ་སི་ཀེ་ཊི་དེ་ལི་རེད། ཊེན་གྱི་འགྲམ་ལ་ཡོད་རེད། དེ་ལ་ས། ཉི་མ་འདི་སྐར་མ་ལྔ་ཡི་གོང་མར་ད་ཆར་པ་ད་ད། ད་ཡང་ཆར་པ་གི་ཨ་ཤི་སྙོམས་པོ་རེད་ཤི་ན་གི། ཨམ་ཤི་དེ་ད། ཡ་ཡ་ད་ཁ་མར། སེ་ཀ་བཏང་འགྲོ་ཅ་ལག་ཁྱི་བ་རང་ཚོ་ནི། ཨི། ཚོ་ཡོད་དུ་ཡང་། འདིར་རྩྭ་ཁང་འགྲོ་བྱ་སྐད་ཆ་དྲི་ཡ། ང་ཡ་རྩྭ་ཡ་ཡུན་རིང་པོ་ཤ་ཤ། ཨ་ནི་རྩྭ་བ་ཚང་མ་ཕག་ཕག་ཤ་ཤ། འོན་ཀྱང་འདི་ལ་ཕེབས་ཚུལ་ཞིག་རེད་ཕ། ཕ་ལ་ཡོད་དེ་ར་ཡ་ད་ཕ་དང་ཚུ་གཉིས་བྱས་ནས་དེ་ལ་ཅིག་འདོད་ཐོང་སྐད་ཆ་ཞིག་ར་རེད། ཁ་སང་ནི་འདི་སྐྲ་ཁང་འཇུག་ཏུ་ར་ང་ཚོ་གཉིས་གཏུབ་དགོས་བསམ་སི་ཡ། དེ་རིང་ཏག་ལ་ཡིན་པ། ཏག་ཏག་གཏུབ་ཤོད་དུ་སྐྲ་གཏུབ་ར་ཏག་ཏག་གཏུབ་གཙང་མ་བཟོས་ར། ཨེ་ཡིན་གཏོང་ར། དེར་འགྲོ་ཡིན། སྐྲ་ཁང་ནང་སླེབས་རྗེས་དམིགས་བསལ་ད་སྐྲ་ཡིན་དེ་གཏུབ་པ་མེད་ར། ཡིན་ནའི་ངའི་སྐྲ་ལ་ཕག་སྐྲ་མང་པོ་འདུག་འོ་འདི་གའི་ཕག་སྐྲ་དེ་ཚོ་གཙང་མ་བཟོ་ཡ་ལ་ཡིན་པ། བྱས་ཙང་ད་དེ་ལ་གཅིག་འདུག་ཡ། སྤྱིར་བཏང་བུ་མོ་ལ་སྐྲ་གཏུབ་ས་ཉུང་ཉུང་འདུག་ར། ཨ་ནི་འོན་ཏེ་ང་ཚོ་གཅིག་ར་ས་ཨ་ནི་འོན་ཏེ་ལ་གཏུབ་ཡིན། ད་དམིགས་བསལ་འདི་ཌི་ཛའིན་འདྲ་ཁྱོད་བཟོས་མེད། ད་ཕག་སྐྲ་དེ་མ་གཙང་མ་བཟོ་དགོས་བསམ་སོང་། ཆ་ག་ཆེན་ལས་ཤི་ར། ཨ་ནི་ད་ང་ཡི་སྐྲ་གཏུབ་ཟེར་ཁོ་ཤོ་པིང་འགྲོ་ང་ཡི་སྐྲ་གཏུབ་ཕྱིན་པ། ལས་ཀ་གཉིས་ཚར། ད་ང་ཚོ་གཉིས་ཤ་ཉོ་བ་འདྲ་ཡ། ཤ་ཉོ་ས་དེ་གང་དེ་རེད། ད་དམིགས་བསལ་ལ་འདི་འདྲའི་ཞུ་ཞིག་མོ་ཌེལ་ལོ་ཞུ་བཟོས་མེད་ར་ཡ། ཡིན་ནའི་དེ་ང་སྐྲ་ཕ་ཏང་ཕག་སྐྲ་ཡ་མང་པོ་འདུག་དེ་ཚོ་གཏུབ་ཡིན་པ། གཙང་མ་གཙང་མ་བཟོས་ཏེ། ན་ཅ་ལག་ཉོས་ན་ཅ་ལག་ཉོས། ཤ་ཉོས་ཤ་ལ་འདི་འོར་ཏེ། ད་ང་ཚོ་གཉིས་འབྲས་ཉོ་ག་འགྲོ་ཡིན། འབྲས་ཉོ་མི་འདུག་གོ་ཡི། འབྲས་ཉོ་ས་དེ་ནི། ཚོང་ཁང་ནང་ལོགས་ལ་ཡ། རྒྱ་གར་ཚོང་ཁང་། ཡང་ཁ་ཆེ་ཁ་ཆེ་རེད་ད་ར། རྒྱ་གར་རྒྱ་མི་ཀོ་རེན། ད་ཁ་ཆེ་ཁ་ཆེ་ད་ཚང་མ་ཡོད་རེད་འདི་ན་ཡ། འདི་ན་ཚང་མ་ཡོད་རེད། ད་ང་ཚོ་གཉིས་ག་ཉོ་འབྲས་ཉོ་ར། དེ་ཀོ་རེན་ང་ཞིག་ཀོ་རེན་ཡག་པོ་འདུག་པེ་ཀར་ཅིག་འདི་ཡིན་ཟེར། ཀིམ་ཆི་ཀབ་ནུ་རུ་ཡོད་ཚོ། རྒྱ་ཐུག་སོགས་སུམ་ས། རྒྱ་ཐུག་ག་ཞིག་དེ། རྒྱ་ཐུག་དེ་ཞིག་དེ། དེ་ཞི་མ་པ་དེ། དེ་ག་རེ། ཨང་ཀ་ར། སི་པ་གེ་ཏི་དེ་ཞིམ་པོ་དཔེ་དུ་ཡོད་དེ། ཅི། འདི་ཡང་གཅིག་པ་རེད། ཅོག་སོ་མ་འདྲ་རེད། དེ་མང་པོ་འདུག་ད། བཱས་མ་ཏི་དེ་ད་དེ་བཱས་མ་ཏི་སྔོན་པོ་བཱས་མ་ཏི་ལྗང་གུ། བཱས་མ་ཏི་དམར་པོ། བཱས་མ་ཏི་པར་པལ་འགྲོ་ཆོད་ཡག་པོ་ཡོད། ད་ངའི་ཤོ་པིང་ཚར་ཟེར་ར། ཤོ་པིང་ལ་ན་ཤོ་པིང་ལ་ན་ནང་གི་ཤོ་པིང་ངའི་ཚར་ཚར་ནང་ཤོ་པིང་ནང་ལས་ཟེར་ར་ངའི་གཏོང་ར་ཤོ་པིང་ག་ག་ཤེས་དོ་ནང་གི་ནང་ཆེ་ག་ཅི་ཅ་ལག་ནང་ཆེ་ཁ་ལག་ཚ་ག་ཅི་གཏོང་ར། ཡིན་ཆ་དེ་ཚོ་ཆ་ས་རེད་དེ་སུ། ལམ་ད་ད་ཨུ། ངའི་ལ་ས། ད་ཅ་ལག་ཉོས་ཡོད་དེ་ཚོ། དེ། ནི་སི་པ་གེ་ཏི་ཉོས་རེད། འབྲས་ཉོས་ཡིན་པ། ནི་འདི་ནས་བྷ་རའུན་ཤུ་གར་བཟོ་འདྲ་ཐོན་ཚོ་ཡ། ང་ཚོ་འདི་ཀོ་ཧྥི་གཏོང་ཡ་མཉམ་དུ་ཨ་ནི་ཆང་ངམ་བཟོས། ཨ་ནི་ཞོགས་ཀས་རྟག་པར་ང་གཉིས་བ་ན་ན་ཟོས་ཡོད་ར། ཡོད་འགྲོ་ཐུབ་བ་ན་ན་འོ་འདི་ཆ་ས། ཨ་ནི་དེ་གྷ་ལཱ་སི་ཏུ་ཡ། ཨ་ནི་འོ་མ་ཕུལ་མིལ་ཀི། ཨ་ནི་འདི་ཀོན་ཕ་ལེགས་འདི་ཞིམ་པོ་དཔེ་འདུག་ཡ། ང་གཉིས་ཁོ་ཕེ་ཝ་རིཊ་ངའི་ཕེ་ཝ་རིཊ་ཨི་ཇའི་ཕེ་ཝ་རིཊ་དཔེ་ཡག་པོ་ཟེར་འདུག་ཨི་ཇ་ཡོ། ཞིམ་པོ་དཔེ་འདུག་ཉོས་ཡིན་པ། ང་ཚོ་གཉིས་རྙིང་པ་འདི་བཟོ་འགྲོ་ཡོད་ཡ་སྟེ་འོང་། དེ། བཟོ་འགྲོ་མིན་སི་ཨོ་ཆ་ཀ་རོ་ལེ་ས་ནི། མ་བཟོ་ཉན་མགྱོགས་པོ་མགྱོགས་པོ་ཉོས་ཡིན་པ་དེ། ཤ་ཉོས་ཡོད། ཤ་ནི་འདི། ཤ་ཀི་མ་རི་ཀོ་ཡོད་རི་ཀོ་མེད་ཀྱོ་ཚང་མ་ཉོས་ཡིན་པ། ཀ་ལ་སི། ཞོར་ཏོ་མངར་མོ་འདི་ཉོས་ཡིན་པ། དེ་ལས་མངར་མོ་འདི་ཁ་ཅིག་ཉོས་ཡོད་ས། ད་ང་འགྲོ་ན། ད་100%ནས་100% 90གི་མི་ཡིན་ལ་ཟེར་ར་ལ་རྒྱག་པོ་ཤ་ཤ་ལ། ཆ་ད་ཆ་ཀི་ལོ་8ཕར་བཞག་ཡ། ཡིན་ནའི་མངར་མོ་ཉུང་ས་ལ་ཟ་ལོང་འདི་ང་ཉི་མ་གཅིག་ནང་ད་ང་བདུན་ཕྲག་གཅིག་ནང་མངར་མོ་ཉུང་ཉུང་ཟ་ཡོད་ད་ར། ཨ་ནི་ད་སྔོན་ཆད་ནས་ཉོས་རྩིས་མེད་ར་ཡ། འདི་ད་འདི་གཅིག་ཟ་ར། ད་ག་ཉུང་ཉུང་ཟ་ཉུང་འགྲོ་ང་འདི་ད་ཉོ་བ་ཞིག་ཡིན་པ་ཡ། འདི་ང་མང་པོ་ཟ་ཡ་མེད་དེ་ཟེར་ཡ། འོན་ཅི་ནི་བདུན་ཕྲག་གཅིག་ནང་ལོགས་ལ་ཉི་མ་གཅིག་ལ་ཟ་ར་ནི་གཞན་པ་དུ་ཟ་བྱེད་མེད་ཡ། ཉུང་བཏང་གི། ཨོ་དེ་འདྲ་རེད་ཤག་ང་གཉིས་ཤོ་པིང་དེ་ད་གནམ་གཤིས་དེ་ཡག་པོ་ཤག་ཟེར་ར། ང་ཚོ་གཉིས་ཕྱི་ལོགས་ལ་འཆམ་འཆམ་འགྲོ་ཕྱི་ལོགས་ད་ཝོག་ཚུར་ལེན་ཁ་ལོ་བཟོས་ཡིན་པ། ཨོ་འདི་རེད་ང་གཉིས་ཤོ་པིང་། ཡེ་སི། དེ་ནས་བཏང་ལེན་པ་ནང་ནས་བཏང་ལེ། དེ། ཀོ་ར་ཀོ་ན་ནི་བྲོས་ཤི་ར། དང་སང་ཡེ་ཤོར་ཀར་ལེན་ད། ང་བི་ཌིའོ་རྒྱག་དེ་དགོན་ད། ད། གང་ལས་ཙི། རོགས་པ་ཆུང་བ་སི་ང་ལ། ང་བི་ཌིའོ་རྒྱག་འདི་ཡིན་པ། ག་རེ་ག་རེ་ཅིས་ངས་ཨ་ལ་ད། ངས་ཁ་ཅིས། བརྗོད་རོགས་སོང་། ཨ་མ་དེ་ད། ཨ་ལེ་ད་ང་ཁྲོ་མོ་སོས་འདི་ས་ཚི་དེ། ཀྱེ་ངས་ཡོང་ངས་ཡ་འགྲོ་དེ། ང་དགོང་དག་མཚན་མཛེས་ཆགས་ས། ར། ཨོ་ནི་རེད་ར། དེ། ང་ཕར་སྟོན། ང་ཨ་མེ་ར་ལ་ཡ། ད་ང་ཁོམ་པ་རང་ནས་ཕྱིན། ལོ་10དེ་ད་ང་ས་ཆ་ནས་ཅི་ཧ་མ་ང་ད་འགྲུལ་མེད་ཉི་མ། ང་ལས་མ་ཁོ་འགྲོ་ཧ་ལ་བ། དེ་ད་གཅིག་གཉིས་ཁོ་དེར་ར། ལས་བ་ད། ཨ་ནི་འོན་ཅི་ཡ་ཁོ་རྩེ་ག་ལི་བཏང་ན་ཁོ་ར་ཡ་རུ་ད། ཚང་མ་ཧ་གོ་ཁོ་ཡ་ཁོ་འགྲོ་ས་ཁོ་ཡ་མེད་མེབ་ད་འགྲུལ་ད། ཧ་ཡ། དེ་ད་ན། ད་སུ་ཁོ་མོ་ཡན་འགྲོ་ཟེར་ད་ང་ཚོ་ཡིན། ཝོག་དེ་ན་ཝོག་འགྲོ་ར་ཡ། ཝོག་འགྲོ་ར། ཝོག་འགྲོ་ནི། ཀི་ལོ་1ཆག་ཐོག་ཅིག་ན་ཡ། འདི་ཀིམ་པ་ཁ་ཐ་དེ་མ། པེ་ཉིན་ཚོ་མུ་ཐུ། ཨ་ལེ། བས་བདུན་པ་ལིག་ད་ཡིན་ཡ། ད་ང་ཚོ་གཉིས་ཡ་ཐག་རིང་མོ་འགྲོ་ཡིན་པ། སེ་ཀ་དང་འགྲོ་ཡིན། ད་ནང་ཡེ་ཡུན་ལེ་སེ་ཡིན་པ། ནི་ནང་ལས་མ་འཛིན་ངེ་ནི་ད། དེ་ལ་མཇུག་བསྡུས་བྱ་བ་སམ་ས་ཨ་ནི། མ་མཇུག་མ་དེ་ངེ་ལ་དེ་དང་པོ་དེ་བྱ་བ་སམ་སྟེ། དེ་སྐྱིབ་ཆ་ཡ་དེ་ལ་དེ་རང་ཙེར་ཐུབ་ལ་ཞུ་དང་ཡར། ཨ་ནི་ཡ་ཡ་ཚང་མ་ལོ། ཨ་ནི་དེ་རིང་ཡང་ང་ཚོ་པི་ལན་སྒྲིག་རྒྱུ་རོ་ད་འཆར་གཞི་སྒྲིག་རྒྱུ་རོ་ད་བྱུང་མ་སོང་། ང་ཚོ་གཉིས་གཅིག་ལ་འགྲོ་ལ་ཡིན་ནའི་འདི་མ་བྱུང་ནས་ང་ཚོ་གཉིས་ནང་ལས་ཀ་སྒྲུབ་སི་ཡ། ཉོ་ཆ་རྒྱག་ཚང་མ་ཚར་སི་ར། ད་ཅིག་ཉོ་ཆ་རྒྱག་ས་ན་ཡང་ད་ཅིག་བསམ་ཚུལ་བཏབ་སི་ར། ཡང་ང་ཚོ་འབྲས་སྣུམ་ཚང་མ་ཉོས་ཚར་ཡིན་པ་ང་ཚོ། ནི་འོན་ཆེ་ནི། ནི་མཉམ་དུ་ཨ་ནི་དེ་ཚར་བ་ནང་ལས་ཅ་ལག་པར་བཞག་ང་ཚོ་གཉིས་ཟ་ཡ་བཏུང་ཡ་རོ་ཞིག་ནི་པག་དེ་ནི་མ་ཐག་རིང་མོ་འཆམ་འཆམ་འགྲོ་ཡིན་པ། ཨ་ད་ནང་ལས་ཟ་སི་ཡིན། དེ་རིང་བི་ཌི་ཡོ་ད་ག་རེ་ག་རེ་བྱུང་ཡོད་ཚང་མ་ཐུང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 ་རོ་ཞིག་རྒྱག་ནས་ཁྱོད་ཚོ་ལ་དུ་སྟོན་ཡིན། མཉེས་པོ་གནང་ཡོད། མཉེས་པོ་གནང་བའི་རེ་བ་ཡོད་ར། མཉེས་པོ་གནང་ཡོད་ན་ཨ་ནི་དུ་ནི་དགའ་ལྟ་དེ་ཡ་གྲངས་མ་བརྗེད། ཨོ་ཁེ། ཨ་ནི་ཡང་བརྙན་ཐུང་རྗེས་མ་མཇལ་ཡོང་། ཚེ་རིང་།